བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཤེས་རབ་ཀྱི་མཐུ་ལ་བརྟེན་ནས་བདེ་སྐྱིད་ཀྱི་དཔལ་ཡོན་གོང་འཕེལ་གཏོང་དགོས་ཅེས་ལམ་སྟོན་མཛད་པའི་དངོས་བྱུང་གློག་བརྙན་དེ་སུད་སིའི་གློག་བརྙན་དུས་སྟོན་ཐེངས་20འི་ནང་སྤྱི་ཟླ་10པའི་ཚེས་8ཀྱི་དགོང་དྲོ་ནས་དངོས་སུ་གཟིགས་འབུལ་གནང་སོང་། གཟིགས་མོ་གཟིགས་མཁན་གྱི་ཁྲོད་ནས་དམིགས་བསལ་སྐུ་མགྲོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གཟིགས་ཚུལ་དང་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། འདིའི་སྒང་ལ་ཡང་དུས་ཚོད་དེ་རན་པོ་དང་འཚམ་པོ་ཞེ་པོ་ཅིག་ག་རེ་ཟེར་ན། གཅིག་ནས་རྒྱལ་བ་རིན་པོ་ཆེ་90ཕེབས་རན་གྱི་ཡོད་རེད། དགུང་ལོ་90ཕེབས་རན་གྱི་ཡོད་རེད། གཉིས་ནས་ཨ་ནི་དེང་སང་འཛམ་བུ་གླིང་ནང་ལ་ཡང་ད་ཅིག་དྲག་སྤྱོད་བྱེད་མཁན་མང་པོ་ཞེ་པོ་ཅིག་ཨ་ནི་དམག་འཐབ་ཡོད་དེ་ང་དེ་འདྲའི་ང་ཚོ་གོ་བསྡད་ཡ་དེ་ཨི་ཟི་རལ་དང་གྷ་ཟ་དང་ད་ཅིག་ར་ཤི་ཡ་དང་ཡུ་ཀེ་རེན་གྱི་དེ་ཤུགས་ཆེ་ཡ་འདྲ་པོ་ཅིག་རེད་མ་གཏོགས། ད་ལྟའི་ང་ཚོ་སྐད་ཆ་བཤད་བཞིན་པའི་སྐབས་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཅིག་དམག་འཁྲུག་བརྒྱབ་བསྡད་པ་དེ་འདྲའི་55ཆགས་འགྲོ་གི་འདུག་དེ་འཛམ་བུ་གླིང་ཁོ་རང་གི་རྒྱལ་ཁབ་ཀྱི་གྲངས་ཀ་བརྩིས་པ་ཡིན་ན་25%ཞིག་ཨ་ནི་དྲག་སྤྱོད་ལས་ཀ་བྱས་བསྡད་མཁན་ཚོ་དེ་འདྲའི་ཅིག་གི་དུས་ཚོད་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་ཅིག་བྱམས་དང་སྙིང་རྗེ་དང་དེ་ཚོ་བཀའ་གནང་ཡ་ཚོ་ད་རན་པོ་ཞེ་པོ་ཅིག་འོས་པོ་ཞེ་པོ་ཅིག་དུས་ཚོད་ཀྱི་ཆ་ནས་རན་པོ་ཞེ་པོ་ཅིག་འདུག་ཕྱིན་གཟིགས་བྱས། འདི་ང་ཚོ་ད་རྩ་བའི་མི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རེད་དེ། ད་རྒྱལ་བ་རིན་པོ་ཆེ་དང་བོད་དོན་ཟེར་དུས་ཙམ་པ་ལ་ད་ཁོ་དབྱེ་བ་ཕྱེ་ཐུབ་པ་ཁག་པོ་ཆགས་བསྡད་ཡོད་དུས། ཨ་ནི་བོད་དོན་གྱི་རང་བཞིན་དེ་ཡིན་དུས་ད་འདི་གལ་ཆེན་པོ་ཞིག་བརྩིས་བྱས། འཛམ་བུ་གླིང་གི་མི་འབོར་མང་པོ་ཞེ་པོ་ཅིག་ལ་ཁྱབ་ཐུབ་ཡ་དང་ཕན་ཐོགས་ཡོང་ཐུབ་ཡ་གི་རེ་བ་ཅིག་ང་ཚོས་མཐོང་བྱས། ཆེད་མངགས་ཕ་ནས་རྒྱ་གར་ནས་ཚུར་བཅར། ཨ་ནི་དེ་དང་མཉམ་དུ་ད་སང་ཉིན་གནངས་ཉིན་ནེ་དར་ལེན་སི་ལ་འགྲོ་དགོས་ཡོད། ལུག་སེམ་བྷག་འགྲོ་དགོས་ཡོད། ཨ་ནི་ཅེག་རི་པབ་ལིག་འདུག་བྱས་བྱས་ད་རིང་རྒྱལ་ཁབ་བཞི་ཞིག་འདུག་ཕྱིན་འགྲོ་ཡ་བཅར། དེང་སྐབས་འཛམ་གླིང་འདིའི་སྒང་ཆེ་ཆུང་ལ་མ་ལྟོས་པར་འཚེ་བའི་ལམ་ལ་འགྲོ་གི་ཡོད་པའི་སྐབས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཤེས་རབ་ཀྱི་དཔལ་ཡོན་ལ་བརྟེན་ནས་ནང་སེམས་རྒྱུད་ལ་བྱམས་བརྩེའི་སློབ་གསོ་དར་སྤེལ་གྱིས་འཛམ་གླིང་ཞི་བདེར་ལེགས་སྐྱེས་འབུལ་དགོས་ཅེས་དངོས་བྱུང་གློག་བརྙན་འདི་སུད་སིའི་གློག་བརྙན་དུས་སྟོན་ཐེངས་20འི་ནང་གཟིགས་འབུལ་ཞུ་རྒྱུའི་གོ་སྐབས་བྱུང་བ་འདི་ནི་དུས་ཚོད་ཀྱི་ཆ་ནས་རན་པོ་དང་། དེ་བཞིན་གློག་བརྙན་དེ་བརྒྱུད་བོད་དོན་ལའང་ཕན་ཐོགས་ཆེན་པོ་ཡོང་ངེས་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་གཟིགས་མོ་གཟིགས་མཁན་གྱི་ཁྲོད་ནས་དམིགས་བསལ་སྐུ་མགྲོན་སྐུའི་གཅུང་མོ་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ཨ་ནི་ད་རེས་དེ་མི་མང་པོ་ཞེ་པོ་ཅིག་སླེབས་ཤག་ཁོང་ཚོ་གང་གས་གློག་བརྙན་དེ་དཔེ་དགའ་པོ་ཞེ་དྲག་བྱས་སོང་། ཨ་ནི་གློག་བརྙན་དེ་རྒྱབ་མཁན་དང་ཁོང་ཚོ་གློག་བརྙན་དེའི་ཐོག་འགྲོ་སོང་བཏང་མཁན་ཁོང་ཚོ་གང་ག་མཉམ་པོ་འཛོམས་འདུག་ཨ་ནི་ང་ཚོ་གང་ག་ཁོང་ཚོ་ཐུག་ཨ་ནི་ཁོང་ཚོ་ཐུགས་རྗེ་ཆེ་ཞུས། ཨ་ནི་ད་རེས་དཔེ་ཡག་པོ་བྱུང་། ད་ལྟ་གློག་བརྙན་དེ་དཔེ་ཡག་པོ་བཟོས་ཤག་ཨ་ནི་ཁོང་ཚོ་རྡ་རམ་ས་ལ་ཡོང་སྐུ་མདུན་ལ་ཡ་མཇལ་འཕྲད་ཞུས། སྐུ་མདུན་ལ་བཀའ་འདྲི་ཞུས། ཨ་ནི་སྐུ་མདུན་ནས་བཀའ་གནང་བ་དེ་གཅིག་ཐོག་ལ་ཡ་ཨ་ནི་གློག་བརྙན་དེ་བཟོས་འདུག་ཨ་ནི་གློག་བརྙན་དེ་ནི་དཔེ་སྐུ་མདུན་ནས་ཅིག་འཛམ་བུ་གླིང་གནས་སྟངས་དང་དེ་འདྲའི་ཐོག་ལ་ཞེ་པོ་ཅིག་བཀའ་མོལ་གནང་གི་འདུག་ཨ་ནི་ཡག་པོ་ཞེ་པོ་ཅིག་འདུག་ང་ད་རེས་ཐེངས་མ་གཉིས་པ་དེ་མཐོང་བ་རེད་པ། ཨ་ནི་ག་དུས་མཐོང་ནའི་ང་ནི་མིག་ཆུ་ཤོར་གི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་བཀའ་འདྲི་ཞུས་པའི་དངོས་བྱུང་གློག་བརྙན་དེའི་པར་གཞི་ཇུས་འགོད་ཀྱི་ཐད་ཧ་ཅང་ཡག་པོ་འདུག་དེ་བཞིན་ནང་དོན་གྱི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ངོ་མས་ཤེས་རབ་ཀྱི་དཔལ་ཡོན་ལ་བརྟེན་ནས་འགྲོ་བ་མིའི་སེམས་རྒྱུད་ལ་བྱམས་བརྩེའི་སློབ་གསོ་དར་སྤེལ་གྱིས་ཆུང་ས་ཁྱིམ་ཚང་ནས་ཆེ་ས་འཛམ་གླིང་ཞི་བདེ་ཡོང་ཐབས་ལ་ཚང་མས་འགན་འཁུར་ལེན་དགོས་པའི་ལམ་སྟོན་མཛད་ཡོད་ཙང་སེམས་འགུལ་མི་ཐེབས་མཁན་གཅིག་ཀྱང་མི་འདུག་ཅེས་འགྲེལ་བརྗོད་གནང་བྱུང་། མཇུག་ཏུ་དངོས་བྱུང་གློག་བརྙན་དེའི་འཁྲབ་ཁྲིད་དང་པར་ལེན་ཇུས་འགོད་སོགས་གནང་མཁན་གྱི་འགན་འཁུར་མི་སྣའི་གྲས་བྷ་ར་བྷ་ར་མི་ལ་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་དངོས་བྱུང་གློག་བརྙན་དེ་ཐོག་མར་པར་གཞི་ཇུས་འགོད་དང་པར་ལེན་ཕྱོགས་སྒྲིག་གནང་སྐབས་ཀྱི་བརྒྱུད་རིམ་བཀའ་འདྲི་ཞུས་པའི་བཀའ་ལན་དུ། Die Idee war, das Wissen seiner Heiligkeit für unser 21. Jahrhundert rüberzubringen. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་བཀའ་འདྲི་ཞུ་རྒྱུས་མཚོན་པའི་དངོས་བྱུང་གློག་བརྙན་འདི་སྤྱི་ལོ་2018ཀྱི་ལོ་ནས་འགོ་འཛུགས་ཀྱིས་ཁྱོན་བསྡོམས་མི་ལོ་6འགོར་སོང་། དངོས་བྱུང་གློག་བརྙན་འདིའི་འགོ་ནས་མཇུག་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་པར་རིས་མཉམ་སྦྱར་ཞུས་ཡོད། བཀའ་སློབ་ཀྱི་སྙིང་པོ་དུས་རབས་20པ་འདི་དམག་འཁྲུག་གི་ལམ་ལ་བསྐྱོད་པའི་སྐྱོ་ཤས་ཅན་གྱི་ཉམས་མྱོང་ནས་བསླབ་བྱ་བླངས་ཏེ་དུས་རབས་21འདི་ཞི་བདེའི་དུས་རབས་ཤིག་ལ་མངོན་འགྱུར་ཡོང་ཆེད་གཙོ་བོ་མི་སོ་སོའི་སེམས་རྒྱུད་ལ་བྱམས་བརྩེའི་དཔལ་ཡོན་གོང་འཕེལ་གཏོང་དགོས་པའི་ལམ་སྟོན་མཛད་ཡོད། དེ་བཞིན་དངོས་བྱུང་གློག་བརྙན་དེའི་པར་རིས་བཟོ་རྩལ་གྱི་ཐད་གཙོ་བོ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་མི་མང་རང་ལ་ཞལ་ཕྱོགས་ཏེ་བཀའ་སློབ་གནང་པའི་རྣམ་པ་ཡོད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་གནང་པའི་སྐབས་གསུང་ཤུགས་ཆེ་ཞིང་དབྱིན་སྐད་སྒྲ་དག་གསལ་གསུམ་ཡག་པོ་ཡོད་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་ཚང་མ་གློག་བརྙན་འདིའི་ཐོག་ནས་མཚོན་ཐུབ་པའི་ཁྱད་ཆོས་ཡོད། གློག་བརྙན་འདི་པར་ལེན་བཟོ་སྐྲུན་གྱི་བརྒྱུད་རིམ་གྱི་ནང་པར་པ་མ་ནོ་བ་པ་ཝ་མཆོག་ནས་གང་ཅིའི་ཐད་རོགས་རམ་ཡག་པོ་གནང་བྱུང་། དེ་བཞིན་གློག་བརྙན་དེ་ལྟ་བུ་ང་ཚོར་བཟོ་སྐྲུན་བྱ་རྒྱུའི་གོ་སྐབས་བྱུང་བ་འདི་ནི་ང་ཚོའི་བསོད་ནམས་ཡིན་ཅེས་འགྲེལ་བརྗོད་གནང་བྱུང་། དངོས་བྱུང་གློག་བརྙན་དེ་སུད་སི་གློག་བརྙན་ཁང་གིས་གཙོས་ཡོ་རོབ་ཁུལ་གྱི་གློག་བརྙན་ཁང་གང་སར་གཟིགས་འབུལ་ཞུ་རྒྱུའི་འབད་བརྩོན་གནང་བཞིན་འདུག་ཛུ་རིག་གློག་བརྙན་དུས་སྟོན་ཐེངས་20པ་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།